རྗེས་འཇུག་ར་བརྩེགས་འདོགས་ཅན་ལ་སྦྱོར་ཚུལ་གྱི་བརྙན་ཐུང་གཉིས་པ་དེ། ག་ཡ་བཏགས་གྱ་འགྲེང་བུ་གྱེ་ར་གྱེར། གྱེར། གྱེར་ལབ་ན་ཁྱེད་རང་གི་འདོན་པ། འདོན་པ་འགྲོ་སྐད་ཆེན་པོ་ག་ནས་འདོན་པ་དེ་ལ་ག་ཡ་བཏགས་གྱ་འགྲེང་བུ་གྱེ་ར་གྱེར། གྱེར་ས་འདོན་པ་འདོན་པ་ཡོད་ར། འདི་ལ་དཔེར་བརྗོད་བཞག་པ་ཡིན་ན། ཁོས་དཔེ་ཆ་གྱེར་གྱི་འདུག་ར། པར་ལ་ཡོད་པའི་ཕྲུ་གུ་ཆུང་ཆུང་འདི་གིས་དཔེ་ཆ་མར་འདོན་གྱི་འདུག་ས། དཔེ་ཆ་གྱེར་གྱི་འདུག་ར། འདོན་པ་དང་གྱེར་བ་གཉིས་གཅིག་པ་བྱས། ཡང་ན་སྐད་ཆེན་པོས་གྱེར་དགོས། དཔེ་ཆ་དེབ་མར་ཀློག་དུས་སྐབས་སུ་སྐད་ཆེན་པོ་སྒང་ནས་འདོན་དགོས་རེད། ཡང་ན་གྱེར་དགོས་རེད། གྱེར་ལབ་ན་འདོན་པ་འདོན་པ། ཁ་ནས་མར་འདོན་པ་འགྲོ། ཀློག་པ་འགྲོ། གཉིས་པ། ཁྱོར་བ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ར་ཁྱོར། ཁྱོར། ཁྱོར་བ་གང་། ཁྱོར་བ་གང་ལབ་ན་ལག་པ། ལག་པ་གཉིས་ཆ་མ་ཡིན་པ་ལག་པ་གཅིག་དེ་འདྲའི་དོང་དོང་བཟོས་ནས་འདི་གང་། ཡང་ན་ཆུ་བླུགས་པ། ཡང་ན་འབྲས་བླུགས་པ་ཡོད་ར། འདི་གང་ཆུ་ཟེར་བ་ཡིན་ན་ཁྱོར་བ་གང་ས། ལག་པ་ཁྱོར་བ་གང་། དཔེར་ན་ཆུ་ཁྱོར་བ་གང་བླུགས་ར། ལག་པ་གཉིས་ཆ་དོང་དོང་མ་ཡིན་པ་ལག་པ་གཅིག་གཅིག་པོ་གང་ཆུ་བླུགས་པ་ཡིན་ན་ཁྱོར་བ་གང་ར། ཡང་ན་འབྲས་ཁྱོར་བ་གང་དགོས་འདུག་ར། ང་ཚོ་འབྲས་ཟ་ཡས་ཀྱི་འབྲས་ཡོད་ར། འདི་ཁྱོར་བ་གང་དགོས་འདུག་གལ་སྲིད་ལག་པ་གཉིས་ཆ་མཉམ་དུ་འདི་འདྲ་དོང་དོང་བཟོས་པ་ཡིན་ན་སྙིམ་པ། ང་ཚོ་དུས་སྔོན་ལ་འགྲོ་ར། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ་པ་སྙིམ་པ། གལ་སྲིད་ལག་པ་གཅིག་གཅིག་པོ་འདི་འདྲ་བཟོས་པ་ཡིན་ན་ཁྱོར་བ་གང་། ཁྱོར། གཉིས་པ། སྤྱིར། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ར་སྤྱིར། སྤྱིར། སྤྱིར་བཏང་ས། སྤྱིར་བཏང་། སྤྱིར་བཏང་ལབ་ན་དམིགས་བསལ་མ་ཡིན་པ། ཡང་སི་པེ་ཤལ། དམིགས་བསལ་མ་ཡིན་པ། དཔེར་ན། ཁོ་མི་སྤྱིར་བཏང་བ་ཞིག་རེད། ཁོ་མི་དམིགས་བསལ་མ་ཡིན་པ། མི་མཁས་པ་དང་མི་རྫིག་པོ་དང་ཡང་ན་ག་ལ་མི་སྐད་གྲགས་ཆེན་པོ་དེ་འདྲ་མ་ཡིན་པ། སྤྱིར་བཏང་བ། མི་དཀྱུས་མ་ཞིག་རེད་ཟེར་བ། མི་དམིགས་བསལ་མ་ཡིན་པ་སྤྱིར་བཏང་བ་ལབ་ན་མི་དཀྱུས་མ་འདྲ་བོ་ཅིག་རེད་ས། ཡང་ན། སྤྱིར་བཏང་གི་ལྡོག་ཚིག་ནི་དམིགས་བསལ་ཡིན་ས། སྤྱིར་བཏང་ལབ་ཡས་ཀྱི་ལྡོག་ཕྱོགས་དེ་ག་རེ་ཟེར་ལབ་པ་ཡིན་ན་དམིགས་བསལ། དམིགས་བསལ་དང་སྤྱིར་བཏང་གཉིས་དེ་ལྡོག་ཕྱོགས་རེད་དོ། སྤྱིར་བཏང་ལབ་ན་དམིགས་བསལ་མ་ཡིན་པ་མི་ཕལ་པ་འདྲ། དམིགས་བསལ་ལབ་ན་མི་གཞན་དང་མི་འདྲ་བ། མི་སུ་མཁས་པ་འདྲ་བ་དང་མི་ཡག་པོ་འདྲ་བ་དེ་འདྲ་དམིགས་བསལ་བ་དེ་འདྲ་ཡོད་རེད་བ། གཞན་ལ་མེད་པའི་ཁྱེད་རང་ལ་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་ཡོད་པ་ཡིན་ན་དམིགས་བསལ་བ་ཆགས་ཀྱི་རེད་བ། གཉིས་པ། སྐྱུར་མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། མ་ན་རོ་མོ། སྐྱུར་མོ། སྐྱུར་མོ་ལབ་ན་མངར་མོ་ཡི་ལྡོག་ཕྱོགས་འདྲ་ར། སྐྱུར་མོ་ལབ་ན་དཔེར་ན་ང་ཚོ་ནིམ་བུ་ལེ་མོན་དང་ལེ་མོན་དང་དེ་འདྲའི་ཤིང་ཏོག་ཁ་ཤས་སྐྱུར་མོ་ལབ་དོ། འོ་དེ་ལ་སྐྱུར་མོ་ཟེར། དཔེར་ན་ཁ་ལག་སྐྱུར་མོ་འདུག་ར། ཁ་ལག་དེ་ཁ་ལ་ཟ་དུས་སྐབས་སུ་དཔེ་སྐྱུར་མོ་འདུག་ཡང་ན་ཤིང་ཏོག་སྐྱུར་མོ་འདུག་ར། ཤིང་ཏོག་ལབ་ན་ཕུ་རུ་ཊི་ར། ཚ་ལུ་མ་དང་ཀུ་ཤུ་དང་དེ་ནི་མངར་མོ་མ་ཡིན་པ་ཤིང་ཏོག་གཞན་དག་སྐྱུར་མོ་རིགས་དེ་འདྲ་ར། ཤིང་ཏོག་དེ་སྐྱུར་མོ་འདུག་གཉིས་པ། སྟེར། ས་ཏ་བཏགས་སྟ་འགྲེང་བུ་སྟེ་ར་སྟེར། སྟེར། སྟེར་ལབ་ན། མི་གཞན་དག་ལ་ཅ་ལག་སྤྲད་པ་འདྲ་ཡོད་ར། ཡང་ན་མི་གཞན་དག་གིས་ཁྱེད་རང་ལ་ཅ་ལག་སྤྲད་པ་འདྲ་ལ་སྟེར་ཟེར། འདི་ལ་དཔེར་བརྗོད་བཞག་པ་ཡིན་ན། ཨ་མས་ང་ལ་རྔན་པ་སྟེར་བྱུང་ཟེར་བ། ཨ་མ་གིས་ང་ལ་རྔན་པ། ཡང་ན་ཟ་ཡས་དེ་འདྲ་དང་ཁ་པར་དང་ཡང་ན་དེབ་དེ་འདྲ་རྔན་པ་ཉོས་ནས་ང་ལ་སྟེར་བྱུང་ལབ་ན་སྤྲད་སོང་ཟེར་བ། སྟེར་བྱུང་། ཡང་ན་ཨ་ཕས་ང་ལ་སྨྱུ་གུ་སྟེར་བྱུང་། ད་ཨ་ཕ་གིས་ང་ལ་ག་རེ་སྤྲད་སོང་ལབ་པ་ཡིན་ན་སྨྱུ་གུ་ར། སྨྱུ་གུ་སྤྲད་སོང་། ཡང་ན་སྨྱུ་གུ་སྟེར་བྱུང་ཟེར་བ། དེ་གཉིས་གཅིག་པ་བྱས། དེ་ནས་མཐའ་མ་འདི། ས་བ་བཏགས་སྦ་ཡ་བཏགས་སྦྱ་ར་སྦྱར། སྦྱར། སྦྱར་ལབ་ན་ཕན་ཚུན་ཅ་ལག་འདྲ་བོ་གཉིས་ཡང་ན་ལག་པ་གཉིས་ཕར་ཚུར་གཅིག་ཏུ་སྦྱར་བཞག་པ། གཅིག་ཏུ་སྡེབ་བཞག་པ་དེ་ལ་སྦྱར་ཟེར་བ། དཔེར་ན། ཐལ་མོ་སྦྱར་ནས་ཕྱག་འཚལ་བ། ལག་པ་གཉིས་ཕར་ཚུར་གཉིས་ཆ་སྦྱར་ནས་ཐལ་མོ་སྦྱར་ནས་ཕྱག་འཚལ། ང་ཚོ་ཕྱག་འཚལ་གྱི་ཡོད་ཞོགས་པ། གཉིས་པ། ཡང་ན་ཐལ་མོ་སྦྱར་ནས་སྨོན་ལམ་འདེབས་བ། ང་ཚོ་ཞོགས་པ་སྐྱབས་འགྲོ་འདོན་དུས་སྐབས་སུ་ཐལ་མོ་སྦྱར་ནས་ལག་པ་གཉིས་ཆ་མཉམ་དུ་བསྡོམས་ནས་ཐལ་མོ་སྦྱར་ནས་ག་རེ་བྱེད་དགོས་རེད། སྨོན་ལམ་འདེབས་དགོས་ཡོད་རེད་བ། སྨོན་ལམ་འདེབས་ཟེར་བ། ཐལ་མོ་སྦྱར་ནས་སྨོན་ལམ་འདེབས།